སྐུ་ཁམས་བཟང་། ད་དེ་རིང་གི་བརྙན་ཐུང་དེའི་ནང་ལ་ངས་ཀི་རེ་ཌིཊ་ཀར་དང་ཌེ་བིཊ་ཀར་སྐོར་ངོ་སྤྲོད་མདོར་བསྡུས་བྱས་ན་བསམ་སོང་། དེ་ཆ་ལ་ངས་ད་ལྟ་ཀི་རེ་ཌིཊ་ཀར་ཞིག་བླངས་ཡིན་པ། ཨོ་དེ་གི་ངོ་སྤྲོད་མདོར་བསྡུས་བྱས་ན་བསམ་སོང་། ད་སྤྱིར་བཏང་ད་ལྟ་ང་ཚོ་ཨེ་ཊི་ཨེམ་རེད། ཡང་ཀི་རེ་ཌིཊ་ཀར་ལབ་ན་ཌེ་བིཊ་ཀར་ལབ་ན་ཨེ་ཊི་ཨེམ་རེད། ཨེ་ཊི་ཨེམ་དེ་ལ་གཉིས་ཡོད་རེད། ཌེ་བིཊ་ཀར་ལབ་ཡ་ཅིག་དང་ཀི་རེ་ཌིཊ་ཀར་ལབ་ཡ་གཉིས་ཡོད་རེད། ཌེ་བིཊ་ཀར་ལབ་ཡ་དེ་ག་རེ་ཟེར་ན་ནམ་རྒྱུན་སོ་སོ་གི་བེང་ཨེ་ཀའུན་ནང་ལོགས་ལ་ཨ་ནི་སྒོར་མོ་ག་ཚོད་ཡོད་པ་ཡིན་ན། ནི་དེའི་སོ་སོ་གི་ཡོད་འཇོག་ཏུ་བེད་སྤྱོད་བཏང་ཡ་ཡོད་ར། བཏང་ས་འདྲ་བོ་ཡོད་ར། ཨོ་དེ་ལ་ཨ་ནི་ཌེ་བིཊ་ཀར་བྱ་བ་ར། གང་ལྟར་ཌེ་བིཊ་ཀར་ནང་གི་པེ་ཤ་དེ་བེད་སྤྱོད་བཏང་དགོས་ཡོད་པ་ཡིན་ན་ཁྱོད་རང་གི་བེང་ཨེ་ཀའུན་ནང་ལ་པེ་ཤ་ད་ག་ཚོད་ཡོད་རེད། ད་དེ་ནས་ཀི་རེ་ཌིཊ་ཀར་ལབ་ཡ་དེ་ག་རེ་རེད་ཟེར་ན་དེ་ད་ཁོ་གཉིས་ལྡོག་ཕྱོགས་འདྲ་བོ་ཆགས་པ་རེད། ད་ཀི་རེ་ཌིཊ་ཀར་ལབ་ཡ་དེ་ང་ཚོ་གི་ད་བེང་ནང་པེ་ཤ་མར་གཡར་ས་འདྲ་བོ་ཆགས་ཀྱི་ཡོད་རེད། པེ་ཤ་གཡར་ཡ་འདྲ་བོ་ཡོད་ར། དེ་གཡར་ཡ་དེ་རྒྱུན་རིང་པོ་མ་རེད། ཟླ་བ་ཟླ་བ་ནང་ཟླ་བ་ཟླ་བ་གཡར་ཡ་འདྲ་བོ་ཆགས་ཀྱི་ཡོད་རེད། དཔེར་ན་ད་ལྟ་ཀི་རེ་ཌིཊ་ཀར་དེ་བེད་སྤྱོད་མང་པོ་ཅིག་སུས་བཏང་གི་ཡོད་ཟེར་ན་རྒྱུན་ལྡན་ལས་ཀ་ལས་དེ་འདྲ་བོ་དང་གླ་ཆ་ཡོད་མཁན་དེ་འདྲ་བྱས་དེ་འདྲས་ཀྱི་བེད་སྤྱོད་མང་པོ་བཏང་གི་ཡོད་རེད། ད་ཀི་རེ་ཌིཊ་ཀར་ལབ་ཡ་དེ་བེད་སྤྱོད་བཏང་པ་ཡིན་ན་ཁེ་བཟང་ག་རེ་རེད་ཟེར་ན་དེ་སྒང་ལ་ཨོ་ཕར་དཔེ་མང་པོ་ཡོད་རེད། ད་ག་ནང་བཞིན་གྱི་ཀེ་ཤི་བེག་ལབ་ད་སྤེ་ཤལ་ལོག་ཡོད་ཡ་དེ་དཔེ་མང་པོ་ཡོད་རེད། ད་དཔེར་ན་ད་ལྟ་ངས་ཁ་སང་སྔོན་མ་ལབ་བསྡད་ཡག་ད་ལྟ་ཀུ་ཤུ་དང་ཀུ་ཤུ་གློག་ཀླད་དང་དེ་ག་ལ་ཅིག་རྒྱག་གི་འདུག་ལབ་ཡིན་པ། ཁ་ཤས་ལ་སྒོར་མོ་3000། ཁ་ཤས་ལ་4000། ཁ་ཤས་ཁྲི་1་དེ་འདྲ་རྒྱག་གི་འདུག་ལབ་ཡིན་པ། དེ་ག་ཚང་མ་ཀི་རེ་ཌིཊ་ཀར་ལབ་ཡ་དེ་རོ་དེ་སྒང་ལ་རེད། ད་ང་ཚོ་ཀི་རེ་ཌིཊ་ཀར་དེ་ཡང་རྒྱུ་གཅིག་ག་རེ་བེད་སྤྱོད་བཏང་ཡ་རེད་ལབ་ན་ང་ཚོ་No Cost EMI ཟེར་གི་འདུག EMI ལབ་ཡ་བརྒྱུད་ནས་ཉོ་ཡ་ཞིག་རེད། དཔེར་ན་ང་ཚོ་ཁ་པར་འདྲ་བོ་ཞིག་ཉོས་པ་ཡིན་ན། ཁ་པར་དེ་སྒོར་མོ་100000ཡིན་པ་ཡིན་ན་100000དེ་ནི་ཟླ་བ་12ནང་ལ་སྤྲད་ཀྱི་ཡིན། ཟླ་བ་རེ་རེ་རེ་དེ་དེ་བྱས་ནས་སྤྲད། དེ་བརྒྱུད་ནས་ཉོས་པ་ཡིན་ན་ཟླ་བ་12ནང་དུ་སྤྲད་ཡ་རེད། དེ་ག་རེ་བྱེད་དགོས་རེད་ལབ་ན་ཁོ་ཚོ་གི་པེ་ཤ་སྔས་མ་སྔས་འདྲེ་ཁོ་ཚོ་གི་ཁྱོད་རང་གི་པེ་ཤ་དེ་བཏང་། ཨ་ནི་ཁོ་ཚོ་གི་དེ་སྤྲད་རེད་བ། ད་དེ་སྒང་ལ་ཁོ་ཚོ་གི་ཆ་ལན་ཏིས་ཨིན་ཊ་རེསི་ལབ་ཡ་ང་ཚོ་ཨ་ནི་སྐྱེད་ཀ་འདྲ་བོ་དེ་སྤྲད་དགོས་ཡ་རེད། ཡང་དེ་ནང་ལ་ཟླ་བ་དྲུག་དགུ་དེ་ནས་སྐྱེད་ཀ་བྱུང་ནས་སྤྲད་མི་དགོས་ཀྱི་ད་དེ། དེ་འདྲའི་རིགས་འདྲ་མི་འདྲ་ཞིག་ད་ག་ན་ང་ཚོ་པེ་ཤ་ཚང་མ་དང་པོ་མ་སྤྲད་ནས་རྗེས་ལ་སྤྲད་ནས་ག་ལེ་ག་ལེ་ཟླ་བ་ཟླ་བ་ལ་སྤྲད་ནས་ཅ་ལག་ཉོ་ཡ་ཅོ་ར། ཨོ་དེ་གའི་དེའི་ནང་ཀི་རེ་ཌིཊ་ཀར་བེད་སྤྱོད་ཆེན་པོ་ཡོད་རེད། ཡིན་ནའང་ཀི་རེ་ཌིཊ་ཀར་ལབ་ཡ་དེ་ནང་ལ་གཉིས་ཡོད་རེད་ད། རིགས་གཅིག་དེ་ག་རེ་ཟེར་ན་ཨོ་ཕར་ཡག་པོ་བྱས་དེ་ནས་ཅིག་ཁེ་བཟང་ཡག་པོ་ཡོད་ཅིག་དེ་སྒང་ལ་ཁོ་ཚོ་ལ་ཡང་ཟླ་བ་ལོ་ལོ་ལ་པེ་ཤ་སྤྲད་དགོས་ཡོད་རེད། ད་ལྟ་ངས་དེ་འདྲ་བོ་བྱས་ན་ལོ་གཅིག་ལ་སྒོར་མོ་1000སྤྲད་དགོས་ཀྱི་རེད། ད་ངས་རྙིང་པ་ཞིག་རེད། རྙིང་པ་འདྲ་བོ་བྱིན་པ་ཡིན་ན་དེ་ལས་པེ་ཤ་སྤྲད་དགོས་མ་རེད། ད་ག་ནས་ཁྱོད་རང་བེད་སྤྱོད་བཏང་། བེད་སྤྱོད་བཏང་བའི་གཞུག་གུ་ད་ཁོ་ཚོ་པེ་ཤ་ག་ཚོད་བེད་སྤྱོད་བཏང་པ་ཡིན་ན་དེ་ཕར་སློག་དགོས་ཀྱི་རེད། དེ་ཉོ་དུས་སྐབས་སུ་ལ་EMI ལབ་ཡ་དེ་ཉོས་པ་ཡིན་ན་དཔེར་ན་ཟླ་བ་ཟླ་བ་ལ་པེ་ཤ་སྤྲད་ཉོས་པ་ཡིན་ན་དེ་ལ་ཡང་གདམ་ག་གཉིས་རེད། No Cost EMI ལབ་ཡ་ཅིག EMI ལ་གཉིས་ཡོད་རེད། གལ་སྲིད་ཁྱོད་རང་No Cost EMI ལབ་པ་ཡིན་ན་ད་100000གི་ཅ་ལག་ཉོས་པ་ཡིན་ན་100000རང་མ་གཏོགས་སྤྲད་དགོས་ཀྱི་ཡོད་མ་རེད། དེ་མང་ཆེ་བ་ཟླ་བ་9། མང་ཤོས་ཟླ་བ་9། དེ་ནས་ཟླ་བ་6། ཟླ་བ་3དེ་འདྲ་རེད། ད་དེ་ནས་ལོ་གཅིག་ལོ་གཉིས་དེ་ནས་ཡིན་པ་ན་EMI སྤྲད་དགོས། EMI སྤྲད་འོང་དུས་ད་དེ་ལ་ཁོ་ཚོ་ཕྱེད་ཀ་སྤྲད་དགོས། ཕྱེད་ཀ་དེ་ག་ཚོད་དགོས་ཀྱི་ཡོད་མེད་ཁོ་རང་ཚོ་དེ་ཚོ་ཅ་ལག་འདྲ་བོ་ཉོས་དེ་འདྲ་བྱས་ཡོད་ག་ལ་སྐད་ཆ་དྲིས་པ་ཡིན་ན་ད་ལྟ་ཆགས་འགྲོ་གི་རེད། དེ་ལ་ད་དང་པོ་དེ་ར་ད་ནམ་རྒྱུན་ཞེ་དྲག་བེད་སྤྱོད་མེད། ད་རེ་གཅིག་རེ་གཉིས་ད་ཁ་པར་ཉོ་ཡ་འདྲ་བོ་དེ་ཨའི་པེཌ་ཉོ་ཡ་འདྲ་བོ་དེ་འདྲ་བེད་སྤྱོད་བཏང་བ་རེད་ཟེར་ན་གླ་ཆ་སྤྲད་མ་དགོས་ཡ་དེ་ཉོ་ན་ཡག་ཤོས་རེད། ལྷག་པར་དུ་ད་ཀུ་ཤུ་ཁ་ཤས་དེ་མང་ཆེ་བ་ད་ICICI Bank དང་དེ་ཁ་ཤས་དེ་སྒང་ལ་ཁྱབ་བསྒྲགས་མང་པོ་རེད། དེ་དགོང་དག་ཆེ་ཆ་ལ་འོ་ར་ད་ཁོང་བཅའ་ཡ་དེ་ཡོད་རེད། ད་ག་ནང་བཞིན་གྱི་HDFC ཡོད་རེད། དེ་འདྲ་མང་པོ་ཞིག་ཡོད་རེད། འོ་དེ་འདྲ་ཞིག་རེད། ད་ལྟ་ངས་འདི་འདྲ་བོ་ཡིན་ན་ICICI ཁ་ཤས་རེད། ད་ག་ནང་བཞིན་དེ་Make My Trip ལབ་མཁན་ད་ལྟ་མཉེན་ཆས་ཤིག་ད་ལྟ་གནམ་གྲུ་ཊི་ཀེ་ཊི་དང་དེ་འདྲ་གཏོར་ས་ཞིག་རོ། འོ་དེ་གའི་ཀམ་པ་ནི་ཁོ་གཉིས་ཆ་ལས་བཟོ་རྒྱུ་འདྲ་བོ་ཆགས་ཀྱི་འདུག་ད་དེ་ཁོ་ཚོ་ཁ་སང་ངས་བསྐུར་བཞག་དེ་དེ་ཅིག་སྒམ་འདི་ཞོར་ར་རྫིག་པོ་ཞིག་བཟོ་ཁ་བྱས་བཞག་དཔེར་ན་དེ་སྒམ་གཅིག་ནང་ལ་རང་སྐྱོབ་སྒམ་གཅིག་འདུག་དེ་བྱས་རོ། དེ་ནང་ལ་ཁོ་ཚོ་གི་དེ། དེ་ནི་གཉིས་བླུགས་ས། ཀི་རེ་ཌིཊ་ཀར་གཉིས་བླུགས་ས། དེ་གཅིག་རུ་པེ་རེད་ཟེར། གཅིག་མ་སི་ཊར་རེད་ཟེར་རོ། དེ་ནི་གཉིས་བླུགས་ཀྱི་དོ། མ་སི་ཊར་རུ་པེ་གཅིག་དང་མ་སི་ཊར་གཅིག་ད་གལ་སྲིད་ངས་འདི་གཉིས་ཀ་བེད་སྤྱོད་བཏང་པ་ཡིན་ན་དེ་ལ་སྒོར་མོ་ལོ་གཅིག་ལ་སྒོར་མོ་1000། དེ་ལ་སྒོར་མོ་1000། སྒོར་མོ་2000སྤྲད་དགོས། དེ་སྤྲད་དགོས་དུས་ངས་འདི་ཡི་ཁོ་རང་ཚོ་མོ་ང་ལ་དེ་མོ་བེད་སྤྱོད་མི་འདུག་དེ་མེད་ཡ་བཟོ་ཞིག་ལབ་ནས་ཁོ་རང་ཚོ་བྱས་ཙང་ད་འདི་ངས་དེ་གཅིག་པོ་བེད་སྤྱོད་བཏང་ཡ་རེད། དེ་རྗེས་འདིའི་ཆ་ལ་ཡང་བསྐྱར་ག་རེ་འདུག་ཟེར་ན་དེ། ཡང་བསྐྱར་ཁོ་ཚོ་ཀར་ཅིག་གཞན་པ་ཅིག་སྤྲད་ཀྱི་འདུག་ཀར་འདི་ག་རེ་ཕན་ཐོགས་ཡོད་རེད་ལབ་པ་ཡིན་ན། ཨ་ནི་ང་ཚོ་གནམ་ཐང་དེ་འདྲ་འགྲོ་བའི་སྐབས་སུ་གནམ་ཐང་གི་ད་ལྟ་དེ་ཡོད་རེད་བ། ག་རེ་ཟ། ཟ་ས་འཐུང་ས་དེ་འདྲ་འདུག་ཁ་ལག་ཟ་ས་འདྲ་བོ་དེ་འདྲ་དེ་འདྲ་ཞིག་འོ་དེ་གའི་འདི་སྒང་ལ་ཡང་བཏང་ཐུབ་ངེས་ཡོད་རེད། དེ་ནང་ལ་དཔེར་ན། ཨ་ནི། ད་ལྟ་ལོ་གཅིག་ལ་ནི་ཅིག་རྒྱལ་སྤྱི་གི་གནམ་ཐང་གི་དེ་འདྲའི་ད། ཁ་ལག་ཟ་ས་འདྲ་བོ་དང་གནམ་རྒྱུན་རིང་པོ་སྒུག་བསྡད་ས་དེ་འདྲའི་ཁོང་ཡག་པོ་དེ་འདྲའི་ར་བ་དེ་འདྲའི་ནང་ཚར་གཅིག་བེད་སྤྱོད་བཏང་ཆོག་གི་རེད། ཨ་ནི་རྒྱ་གར་ནང་ལོགས་ཡིན་ན་ཕལ་ཆེར་25ཡིན་ན་ཅིག་དེ་འདྲའི་ཅིག་མང་པོ་བེད་སྤྱོད་བཏང་ཆོག་གི་ལབ་ཞིག་ད་དེ་གའི་རིགས་དེ་ཡོད་ར། དེ་ཁོ་རང་རྗེས་ལ་དེ་ཕར་ཡག་པོ་སྐད་ཆ་དྲིས་དེ་ཁོ་རང་ཚོ་སྐད་ཆ་དྲིས་ན་འགྲིག་གི་རེད། འོ་དེ་གི་ཅིག་ཁོ་རང་གི་དེ་ཅིག་ང་ཚོ་ཁེ་བཟང་རག་གོ། ད་དཔེར་ན་ཕྱི་རྒྱལ་དུ་མང་པོ་འགྲོ་བསྡད་མཁན་འདྲ་བོ་ཡིན་ན་དེ་དཔེ་ཕན་ཐོགས་པོ་རེད། དེ་འཁྱེར་འགྲོ་ནས་ཕ་གི་ལ་ཁོ་རང་ཚོ་གནམ་ཐང་དུ་རྒྱུན་རིང་པོ་སྒུག་དགོས་ས་དེ་ནས་འགྲོ་བསྡད་ས་ཡག་པོ་ཡོད་རེད། ཁ་ལག་ཡོད་རེད། ད་ག་ནང་བཞིན་དེ་ནི་ ཝའི་ཕའི་དང་དེ་འདྲའི་བུ་སོ་སོ་བ་ལྷོད་ལྷོད་འདི་ཚོ་ཚང་མ་ཡོད་རྒྱུ་དེ་འདྲ་ཡོད་ན་དེ་ཁྱེར་འགྲོ་བ་ཡིན་ན་འོ་དེ་བེད་སྤྱོད་བཏང་ཡ་ཡོད་རེད། དེ་རྗེས། ད་དེ་ནས་གཞན་པ་འདི་ལ་ཁོ་ཚོ་གི་ད་ལྟ་དེ་གི་ངོ་སྤྲོད་འདྲ་བོ་དེ་འདྲའི་ཤོག་གུ་མང་པོ་ཞིག་གཞན་པ་བྱེད་མི་འདུག་ར། དེ་རྗེས། དེ་ནས་དེ་ལ་དེར་ཁོ་ཚོ་འདི་ཁོ་རང་ཚོ་ཀར་ཌི་རྒྱག་གི་འདུག་ཀར་ཌི་དེ་འདྲའི་འདྲ་བོ་ཞིག་རེད། ཀར་ཌི་བྱས་ན་ཨེ་ཊི་ཨེམ་ཀར་ཌི་གཅིག་པུ་ཞིག་རྐྱང་རེད། ད་ག་རང་བྱས། དེ་གཅིག་འདུག་དེ། ད་ངས་འདི་གཉིས་ནང་ནས་ད་ལྟ་མ་སི་ཊར་འདི་བཞག་ཡིན། དེ་ནས་རུ་པེ་འདི་ད་ལྟ་ངས་འདི་ང་ལ་མོ་བོ་དེ་ཀེན་སེལ་བཏང་ཞིག་ལ་ཀེན་སེལ་བཏང་འགྲོ་གི་རེད། དེ་རྗེས། འདི་ནི་དེ་ལ་ཁོ་རང་ཚོ་དེ། དེ་རྫིག་པོ་རེད་བཟོས་པ་རེད། ད་དེ་བྱེད་སྟངས་ཁོ་ཚོར་དེ་ཡིན་པའི་སྐད་ཆ་རེད་ཤག་ང་ཚོ་པར་བླུགས་ནས་བཞག་ས་འདྲ་པོ་ཞིག་ཡིན་པའི་སྐད་ཆ་རེད་ཤག་དེ་ལ་ད་ལྟ་ཁོ་ཚོ་ང་ལ་ཡི་གེ་འདྲ་པོ་ཞིག་བྲིས་དང་ཡིན་ན་དེ་མར་བཏོན་བྱས་པ་ཡིན་ན། ཡི་གེ་དེ་མར་བཏོན་རོགས། ཡི་གེ་དེ་མར་བཏོན་དེ་ནང་ལ་པར་ཞིག་བླུགས། འདི་བླུགས་པ་ཡིན་ན་དུས་པར་ཡང་བཞག་ས་ཡིན་གྱི་འདྲ་པོ་ཞིག་རེད་ཤག་འོ་དེ་འདྲ་འདྲ་པོ་ཞིག་འདུག་ད་རེས་ད་ངས་འདི་ག་རེ་བྱས་ཟེར་ན་འདི་ཁ་སང་སྔོན་མ་ང་ཚོ་ངས་ཤེས་སྟངས་འདི་ངས་ལ་ཀེ་རེ་ཌིཊ་ཀར་དང་ཌེ་བིཊ་ཀར་ག་སྐོར་ལ་ཅིག་བཟོ་དགོས་དྲན་སོང་། དེ་ཡིན་ན་ད་དེ་འདྲ་འདྲ་པོ་ཞིག་འོ། ད་ལྟ་འདི་སྐོར་རྫིག་པོ་རེ་བཟོས་བཏང་ཡོད་ཅིག་ད་དེ་བྱས་ནས་ཕྱག་ལས་འདི་འདྲ་བཟོས་ཤིང་། བྱས་ཙང་ད་འདི་རེད་ད། དེ་འདྲ་པོ་ཞིག་ན་ད་ངས་ཁ་སང་ད་ང་ལག་ནས་ཀྱི་རེད་དེ་ད་ལྟ། རྒྱ་ཆེན་གཅིག་གི་ལ་སོང་རྒྱ་གར་ནང་ལ་དེ་འདྲ་མང་པོ་ཞིག་ད་གནམ་ཐང་ལྡི་ལི་དང་དོ་པ་སྦེང་ལོར་དོ་པ་གནམ་ཐང་མང་ཆེ་འདི་ཡོད། ཁོ་རང་ཚོ་པ་ཞིག་དེ་མིན་དེ་ཡོད་རེད་བ། དེ་ཡོད་དུས་དེ་ཁྱེར་འགྲོ་བཞིན་མིན་ན། ཅིག་བསྡད་ས་ཡག་པོ་རེད། ཁ་ལག་ཟ་ས་དེ་ཚོ་དཔེ་ཡག་པོ་རེད། རྗེས་མ་གལ་སྲིད་ཡང་ངས་དེ་འགྲོ་འདི་བེད་སྤྱོད་གཏང་རྒྱུ་དེ་འདྲ་བྱུང་བ་ཡིན་ན་ངས་དེ་སྐོར་ཡང་ག་འདྲ་ག་འདྲ་རེད་ཞེས་ད་ཉིན་ཐོ་ཞིག་བཟོ་གི་ཡིན། འདི་རེད་འདྲ་བོ་ཡོད་རེད། ད་མཐའ་མ་དེ་ལ་ང་ཚོ་ཀེ་རེ་ཌིཊ་ཀར་ལ་ཕྱི་ཐང་ནས་དེ་ཉོས་པ་ཡིན་ན་དེའི་ནང་ལ་ད་གཙོ་ཆེ་ཤོས་ནས་ད་གང་ཞིག་ད་ཀེ་རེ་ཌིཊ་ཀར་ཞིག་ད་པེ་ཤ་བཏོན་ཡ་ཡོད་རེད། པེ་ཤ་མ་གཡར་ཡིན་ན་པེ་ཤ་རྩ་བ་ཉིད་ནས་གཡར་ཡོད་མ་རེད་ཟེར་དགོས་རེད། གང་ཞིག་པེ་ཤ་གཡར་པ་ཡིན་ན་དེ་ཕྱེད་ཀ་དཔེ་ཆེན་པོ་སྤྲད་དགོས་རེད། དེ་སྤྲད་དགོས་དུས་ཡང་དེ་དཔེ་ཨ་ནི་ཉེན་ཁ་ཚ་པོ་ཆགས་རེད་དགོས་རེད། བྱས་ཙང་དེ་པེ་ཤ་དེ་མ་བཏོན་ཡ་དེ་གལ་ཆེན་པོ་རེད། ད་ཅ་ལག་ཉོ་ཡ་འདྲ་པོ་དེ་འདྲ་བེད་སྤྱོད་བཏང་ན་དཔེར་ན་ཤིང་རྟ་དཔེར་ན། དེ་རིང་འདྲ་པོ་ཞིག་ད་དཔེར་ན་ཏ་རིག་1-2་ཉོས་པ་ཡིན་ན་པེ་ཤ་དེ་ག་དུས་སྤྲད་དགོས་རེད། ཏ་རིག་30་དེ་འདྲ་ཕར་སྤྲད་དགོས། དེ་དུས་ཕར་སྤྲད་དགོས་ཡ་དེ་ཚོ་ད་ལྟ་སྤྲད་ཐུབ་མ་སྤྲད་ཐུབ་པ་བྱས་གལ་ཆེན་པོ་ཆགས་ཀྱི་རེད། དེ་དུས་ཁོ་ཚོ་ད་ལྟ་མ་སྤྲད་ན་དེ་ནས་ང་ཚོ་ཕྱེད་ཀ་སྤར་ཡ་ད་དེ་འདྲ་ཆགས་ཀྱི་འདུག་དེ་མ་གཏོགས་ཡང་ནམ་རྒྱུན་ཁོ་ཅ་ལག་ཉོ་བསྡད་ཙང་ཟླ་བ་ཟླ་བ་ལ་ཕར་ཁ་ཐུག་ཏུ་སྤྲད་ཀྱི་ན་དེ་འདྲ་ཕྱེད་ཀ་སྤྲད་དགོས་ཀྱི་ཡོད་མ་རེད།